59མ་སོང་། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་རེ། སྙིང་ལ་ན་ཟུག་བཏང་བྱུང་། རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨོ་སི་ཁྲེ་ལི་ཡ་གི་འདི་རོལ་ང་དེ་ནས་དུས་འཛོམས་བདེ་ལེགས། བོད་རྒྱལ་ལོ། དེ་རིང་རེས་གཟའ་ཉི་མ། ཉིན་གུང་རྒྱབ་ཀྱི་ཆུ་ཚོད་4པ་ཡོད། ནི་སྐད་ཆ་ཅིག་བཤད་འདོད་བྱུང་སོང་། ད་ད་ལྟ་གི་སྐད་ཆ་བཤད་དགོས་ཡ་དེ། ཕྱོགས་གཅིག་ལ་ལྟ་ན་ད་ག་སྐད་ཆ་ཅི་འདྲ་མི་འདྲ་འདྲ་བོ་ཅིག་མཐོང་གི་རེད། ཕྱོགས་གཉིས་པ་དེ་ལ་ལྟ་བ་ཡིན་ན་སྐད་ཆ་དེ་ཧ་ལས་ཀྱི་གལ་ཆེན་པོ་རེད། ད་དེ་ཉན་མཁན་ལ་རག་ལས་ར། གནས་ཚུལ་ཡིན་ན་གནས་ཚུལ་དེ་ག་འདྲས་གླེང་གི་ཡིན་དང་མེད་ལབ་ཡ་དེ་ར། མི་ལབ་ཡ་དེ་ལ་ཨམ་ཅོག་མ་འདྲ་བ་བཞི་ཡོད་རེད་ལབ་ཡ་ཅིག་ཡོད་རེད། ཨམ་ཅོག་མ་འདྲ་བ་བཞི་ནས་རེ་རེ་གི་ཐོག་ནས་སོ་སོའི་ག་རེ་ལེན་དང་མ་ལེན་ལབ་ཡ་ཅིག་ཡོད་ར། གོ་བ་ག་འདྲས་ལེན་དང་མ་ལེན། ཚིག་ལ་ཚིག་ད་ག་རང་ཐོག་ནས་བཞག་གི་ཡིན་པས། ཚིག་ལ་མ་ལྟ་དོན་ལ་ལྟ་གི་ཡིན་པས། ཚིག་དང་དོན་གཉིས་ཆ་ལ་མ་ལྟ་ནི། འབྲེལ་བ་གི་ཐོག་ནས་དེ་ལ་བསམ་ཤེས་ཀྱི་ཐོག་ནས་ཉན་གྱི་ཡིན་པས། ད་དོན་བཞི་པ་ཅིག་ཡོད་རེད་ར། བྱས་ཙང་ད་ལྟ་ང་རང་ཞུ་སྙིང་བྲོ་ཡ་དེ་སྤུ་གུའི་སྐོར་ལ་ཡིན། སྤུ་གུ། སྤྱིར་བཏང་ནས་འཛམ་བུ་གླིང་འདི་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། ད་སྔོན་མ་སྔོན་མ་གི་སྤུ་གུ་འདྲ་བོ་ཅིག་བརྩིས་པ་ཡིན་ན། ད་ངེད་ཀྱི་སྔོན་མ་སྤུ་གུ་ལབ་དུས་ཙམ་པ་ལ་ད་ལྟ། Economic Revolution མ་བྱུང་གོང་ནས་ལབ་ཡ་ཅིག་ཡིན་པ། Factory System མ་བྱུང་གོང་ནས་ལོ་200 300 སྔོན་ལ། 400 སྔོན་ལ། སྔོན་མ་གི་སྤུ་གུ་དེ་ཚོ་ག་འདྲས་བསྡད་ཡོད་རེད། སྤུ་གུ་དེ་ཚོ་ཕ་མའི་གི་འགྲོ་སྟངས་དེ་ཚོ་ལ་ལྟ། ཨ་ནི་ཀོ་མུ་ནི་ཊི་ལབ་ཀྱི་རེད་བ། གྲོང་གསེབ་ཅིག་ནང་ལ་བསྡད་ཀྱི་ཡོད་ན་ཕར་ཚུར་ཚང་མ་མཉམ་དུ་ལྟ་རོགས་བྱེད། ཨ་ནི་མི་མང་གི་སྤྱོད་པ་ག་འདྲ་རེད་འདུག་ཁོང་ཚོའི་གི་འཚོ་བ་དེ་ཚོ་ག་འདྲས་སྐྱེལ་གྱི་འདུག་འཚོ་བ་སྐྱེལ་སྟངས་དེ་ང་ཚོས་ག་འདྲས་སྦྱང་དགོས་འདུག་ལབ་ནི། རང་བཞིན་གྱིས་སོ་སོའི་གི་ནང་མི་དང་སོ་སོའི་གི་གྲོང་གསེབ་འདི་སློབ་གྲྭ་ཅིག་ཆགས་བསྡད་ཡོད་རེད། སྤུ་གུའི་གི་དགེ་རྒན་དང་པོ་དེ་ཨ་མ་རེད། གོང་ས་མཆོག་གིས་གསུངས་པ་ནང་བཞིན། གོང་ས་མཆོག་གི་དགེ་རྒན་དང་པོ་དེ་ཨ་མ་ལགས་ཡིན་གསུང་གི་འདུག་ཨ། ད་ག་ནང་བཞིན་རེད་ར། དངོས་གནས་བྱས་ན་ད་ལྟའི་དུས་ཚོད་ལ་དེ་ཡིན་དགོས་ཀྱི་རེད། ཡིན་ན་ཡང་ཞེ་དྲག་ཞེ་དྲག་ཅིག་ནུས་པ་འདྲ་བོ་ཅིག་དེང་སང་སྟོན་ཐུབ་ཀྱི་ཡོད་མ་རེད། ད་སྔོན་མ་འདྲ་བོ་བྱས་ན་སྤུ་གུ་ལབ་ཡ་དེ་ཚོ་དངོས་གནས་བསོད་བདེ་ཆེན་པོ་རེད། སྤུ་གུ་སྐྱེ་བ་དང་སྤུ་གུ་ལ་རང་བྱུང་གི་སྤྲད་པ་ནང་བཞིན་ཨ་མའི་གི་སྤུ་གུ་ལ་སོ་སོ་རང་གི་འོ་མ་སྤྲད་པ། ད་འོ་མ་དེ་འོ་མ་མ་འདྲ་མ་འདྲ་ནས་བཅུད་ཆེ་ཤོས་དེ་རེད་བ། མི་གི་སྤུ་གུ་ལ་མི་གི་འོ་མ་ཅིག་སྤྲད་དགོས་པ་རེད་ར། སྔོན་མ་གི་སྤུ་གུ་དེ་ཚོ་ལ་དེ་རག་ཡོད་རེད། ད་དེ་ཙམ་མ་རེད། འོ་མ་དེ་ཟླ་བ་6རྗེས་ལ་ལོ་གཅིག་རྗེས་ལ་བཀག་སྡོམ་བྱེད་ཀྱི་ཡིན་ལབ་ནི་ཕ་མའི་གི་ཨ་མའི་གི་བྲེལ་བ་ཐོག་ནས་དེ་འདྲ་བྱེད་མཁན་ཡོད་མ་རེད། སྤུ་གུའི་གི་འོ་མ་ག་ཚོད་འཐུང་འཐུང་། ཨ་མའི་གི་འོ་མ་ནས་ག་ཚོད་འོ་མ་ཐོན་ཐོན་བར་དུ། འདི་བར་དུ་སྤུ་གུའི་གི་འོ་མ་འཐུང་རྐྱང་བྱས་ནས་སྤུ་གུ་ལོ་3 4། ཨ་ནི་ཁ་ཤས་ཁ་ཤས་ལོ་6་7་དེ་འདྲ་ཆགས་ནས་ཨ་མ་རྩ་ཆེན་པོ་གི་འོ་མ་བཏུང་ཡ་ཡོད་རེད། དུད་འགྲོ་གཞན་པ་ཅིག་གིས་འོ་མ་དེ་ལ་སྐྱབས་སུ་བཅོལ་དགོས་མེད་པ་བྱས། ད་འོ་མ་སྤྲད་ཡ་ལབ་ཡ་དེ་ཧ་ལས་པའི་གལ་ཆེན་པོ་ར། འོ་མ་དེ་སྤྲད་དུས་ཙམ་པ་ལ་ངས་འོ་མ་སྤྲད་ཡ་དེ་ཤེལ་དམ་ལ་སྤྲད་ཡ་དེ་ལབ་ཀྱི་མེད། སོ་སོ་ཨ་མ་རང་གི་འོ་མ་དེ། ཨ་ནི་སྤུ་གུ་དེ་སོ་སོའི་པང་པ་སྒང་ལ་རང་བཞིན་གྱིས་ཉར་འགྲོ་དགོས་ཀྱི་རེད་བ། ཨ་ནི་ཨ་མ་དེ་གང་བྱུང་མང་བྱུང་བྱས་ཡོད་མ་རེད་བ། སྤུ་གུ་འོ་མ་སྤྲད་དུས་ས་ཆ་ཅིག་ལ་བསྡད་དགོས་ཀྱི་རེད་བ། ཨ་ནི་དོ་སྣང་དེ་100%ནས་100སྤུ་གུ་ལ་སླེབས་ཐུབ་ཀྱི་རེད་བ། ཨ་ནི་ཨ་མའི་གི་དྲོད། ཨ་མའི་གི་བརྩེ་བ་དེ་ཚོ་སྤུ་གུ་གིས་ཚོར་ཐུབ་ཀྱི་རེད་བ། ཨ་ནི་འོ་མ་བཏུང་དུས་ཙམ་པ་ལ་ཨ་མའི་གི་སྙིང་དེ་ག་འདྲ་གཡུག་གི་འདུག་དེ་ཚོ་ཚང་མ་ཧ་གོ་གི་རེད་བ། བྱས་ཙང་སྤུ་གུ་དེ་ཆུང་ཆུང་སྐབས་སུ་ནས་འཛམ་བུ་གླིང་ནང་ལོགས་ལ་མ་སླེབས་གོང་ནས་ཨ་མའི་གྲོད་ཁོག་ནང་ལོགས་ལ་བསྡད། དེ་དུས་ཨ་མའི་གི་སྙིང་དེ་གཡུག་སྟངས་དང་དེ་ཚོ་ཚང་མ་ལོ་སྤུ་གུ་དེ་གིས་ཉམས་མྱོང་བསགས་ཚར་ཡོད་རེད། བྱས་ཙང་འཛམ་བུ་གླིང་ཕྱི་ལ་མར་ཐོན་དུས་ཙམ་པ་ལ། ཨ་ནི་རྦད་ཁོར་ཡུག་གསར་པ་གསར་རྐྱང་བྱས། ད་ཨ་མ་ཅིག་ཡོད་པ་ཡིན་ན་ཨ་མ་དེ་གིས་འོ་མ་སྤྲད་དུས། སྔོན་མ་ཆུང་དུས་ གྲོད་ཁོག་ནང་ལོགས་ལ་ཡོད་སྐྱོ་གི་ད་ཁོར་ཡུག་ཅིག་ཡོད་རེད་བ། བེད་ཁོ་ར་བརྟན་པོ་ཁོར་ཡུག་བརྟན་པོ། Highly protected རེད་བ། བེད་ཁོ་ར་སྒམ་པོ་ཅིག་ནང་ལོགས་ལ་ཏོག་ཕྱིན་ནས་ག་བ་ནས་བར་ཆད་ཡོང་མ་ཐུབ་ས་གི་ཁོར་ཡུག་སྤུས་དག་ཅིག་ཡོད་ར། དེ་ལ་དྲན་པ་གསོ་དགོས་ར། ཨ་ནི་དེའི་ནང་ལོགས་ཁོ་རང་གི་ཁོར་ཡུག་དེ་ནང་ལོགས་ལ་སྤུ་གུ་དེ་གིས་སུ་མཉམ་པོ་འབྲེལ་བ་བྱུང་ཡོད་རེད། དེ་དུས་ཨ་མ་མཉམ་པོ་རེད་བ། ཨ་མའི་གི་སྙིང་གཡུག་སྟངས་དང་ཨ་མའི་གི་ཁ་ལག་ཟ་སྟངས་དང་ཨ་མའི་སེམས་ཁམས་དང་ཨ་མའི་གི་ཡར་མར་འགྲོ་སྟངས་བསྡད་སྟངས་ཚང་མའི་གི་ཐོག་ནས་སྤུ་གུ་དེ་ལ་ཨ་ནི་ཉམས་མྱོང་དེ་མཉམ་དུ་སླེབས་འགྲོ་ཡོད་རེད་བ། བྱས་ཙང་འཛམ་བུ་གླིང་ཕྱི་ལོགས་ནང་སླེབས་དུས་ཙམ་པ་ལ། སྤུ་གུ་དེ་ཁོ་རང་གཅིག་པོ་མིན་པ་བྱས། སྔོན་མ་གི་ཚོར་བ་ཅིག་ཡོད་ར། ད་བོན་ཌིང་ལབ་ཤི་འདུག་ཨ་མ་དང་སྤུ་གུའི་གི་བར་ལ་འབྲེལ་བ་ཤུགས་ཆེན་པོ་ཉར་ཐུབ་ཡས་དེ། དེ་གྲོད་ཁོག་ནས་མར་ཐོན་ཚར་ནས་འོ་མ་སྤྲད་དུས་རང་བཞིན་གྱིས་ཆགས་འགྲོ་གི་རེད། བྱས་ཙང་སྤུ་གུ་ལ་འོ་མ་ཡག་པོ་རག་མཁན་དེ་ཚོ་ཡང་འོ་མ་བྲེལ་བ་བྱས་ནས་མ་སྤྲད་མཁན་དེ་ཚོ་རེད་ད། ཨ་མ་གིས་ལྷོད་ལྷོད་བྱས་ནས་འོ་མ་སྤྲད་ཐུབ་པ་དུས་ཚོད་བཏང་ཐུབ་པ་རེད་བ། དེ་ཚོ་སྤུ་གུ་དེ་ཚོ་ཡང་རྗེས་མ་ཆེན་པོ་ཆགས་དུས་ཙམ་པ་ལ་ལྷོད་ལྷོད་འདྲ་བོ་ཅིག་འཛམ་བུ་གླིང་ལ་ཡིད་ཆེས་བྱེད་ཐུབ་མཁན་གྱི་སྤུ་གུ་ཅིག་ཆགས་ཀྱི་རེད། ག་རེ་བྱས་ལབ་ན་ཡིད་ཆེས་ལབ་ཡས་དེ་ནང་མི་ནང་ལོགས་ལ་སྦྱང་དགོས་ཀྱི་རེད། ནང་མི་ནང་ལོགས་སུ་གཅིག་ལ་ཡིད་ཆེས་བྱེད་མ་ཐུབ་ས་ཚང་མ་ཧ་ར་ཧུ་རེ་བྱས། ཨ་ནི་ཕེ་རེ་ཚ་པོ། ཨ་ནི་རྒྱབ་སྐྱོར་མེད་པ། ཟ་ཡ་བཏུང་ཡ་གཅིག་ལ་ཡུས་བཤད་བསྡད་མཁན། ད་དེ་འདྲའི་དེ་འདྲའི་ཡིན་པ་ཡིན་ན། སྤུ་གུ་དེ་ཆེན་པོ་ཆགས་དུས་ཡིད་ཆེས་བྱེད་ཐུབ་མཁན་གྱི་མི་ཅིག་ཆགས་མ་རེད་བ། བྱས་ཙང་ཨ་མ་ལབ་ཡས་དེ་གིས་སོ་སོའི་གི་འོ་མ་དེ་སྤྲད་པ་ཡིན་ན། སྤུ་གུ་དེ་ཧ་ལས་པའི་གི་འཛམ་བུ་གླིང་ལ་ཡིད་ཆེས་བྱེད་ཐུབ་མཁན། སོ་སོས་སོ་སོ་ལ་ཡིད་ཆེས་བྱེད་ཐུབ་མཁན། ཧ་ལས་པའི་གི་ག་རེ་ལབ་དགོས་རེད། ད་མི་ཚེ་ལ་ཅིག་ལམ་འགྲོ་ཡག་པོ་ཅིག་ཡོང་གི་རེད་ལབ་ཀྱི་ཡོད་རེད་བ། སྔོན་མ་གི་སྤུ་གུ་རེད་ད་དེ་ཚོ་རེད་བ། དེ་ནས་སྔོན་མ་སྤུ་གུ་ལ་ཁེ་བཟང་ཅིག་ག་རེ་བྱུང་ཡོད་རེད། སྤུ་གུ་ལོ་གཅིག་གཉིས་གསུམ་མམ་དེ་འདྲའི་སྐབས་སུ་ནས་ཤར་རྒྱག་ཁོ་རང་ཨ་མ་ལས་ཀ་བྱེད་དགོས་ཡོད་ལབ་ནས་བྲེལ་བ་གི་ཐོག་ནས་སྤུ་གུ་དེ་ཕྱི་ལོགས་ལ་མིའི་གི་ལག་པ་ལ་བཏང་ཡོད་མ་རེད། ར། སྤུ་གུ་ལབ་ཡ་དེ་ཨ་མ་ཞིང་ཁ་ནང་ལས་ཀ་བྱེད་ཀྱི་ཡོད་ན་སྤུ་གུ་ཤིང་ཏོག་སྒང་ལ་འདུག་དེ་འདྲས་རེད། དེ་འདྲས་ནང་ལ་མར་བཅངས་ནས་བཞག་གི་འདུག་ཨ། ཡང་མིན་ན་ཨ་མའི་གི་སྒལ་པ་ལ་འཁྱེར་ནས་ལས་ཀ་བྱེད་ཀྱི་འདུག་ཨ། སྔོན་མ་གི་དུས་ཚོད་ལ། སྤུ་གུ་དེ་དུས་ཚོད་ལོ་མང་པོ་ཅིག་ཨ་མའི་གི་མཉམ་དུ་འབྲེལ་བ་ཡག་པོ་བྱུང་ནས། སྤུ་གུ་དེ་དངོས་གནས་སེམས་ཁམས་ཀྱི་ཐོག་ལ་དཀའ་ངལ་ཞེ་དྲག་མེད་པ། སེམས་པ་སྐྱིད་པོ། དེ་འདྲ་ཡག་པོ་ཅིག་ཆགས་ཀྱི་རེད་ར། ད་སློབ་སྦྱོང་ལབ་ནས་ག་རེ་མོ་ག་རེ་ཡིན་ནའི་རེད། སྐད་ཡིག་སྦྱང་ཡ་ཡིན་ནའི་རེད། ཕ་མའི་རྩ་ནས་རེད། སློབ་གྲྭ་ལ་འགྲོ་བ་ཡིན་ནའི་རེད། མ་འགྲོ་བ་ཡིན་ནའི་རེད། སྔོན་མ་གི་མི་གིས་ཕ་མའི་རྩ་ནས་སྦྱངས་བཞག་ཡོད་རེད། ད་ད་ལྟའི་གི་དུས་ཚོད་ལ། སྤུ་གུ་ལོ་3་ཟིན་ལ་མ་ཟིན་ལ་ལ། ཨ་ནི་ཐ་སྙད་ཀིན་ཌར་གཱར་ཌེན་ལབ་ཅིག་འདུག་ཨ། དེ་ལ་བཏང་། བཏང་ཡས་དེ་ཨ་མའི་དང་པ་ཕའི་གི་སྤུ་གུ་དེ་ལ་དུས་ཚོད་བཏང་སྙིང་མ་བྲོ་ནི་མ་རེད། གཅིག་བྱས་ན་ད་ཁོ་རང་ཚོ་ལས་ཀའི་གི་ཐོག་ནས་སྤུ་གུ་གཡུག་ས་ཅིག་རག་པ་ཡིན་ན་དགའ་གི་ཡོད་སྲིད་པ་ཅིག་རེད། ཡིན་ནའི་ང་རང་གི་བསམ་བློ་བཏང་སྟངས་ག་རེ་ཡིན་ཟེར་ན། ཨ་མ་མང་པོ་ཅིག་གིས་སྤུ་གུ་ཀིན་ཌར་གཱར་ཌེན་ལ་སྐྱེལ་དགོས་ཡས་དེ་ག་རེ་བྱས་ནས་རེད། སྤྱི་ཚོགས་ནང་ལོགས་ལ་སྤུ་གུ་ཀིན་ཌར་གཱར་ཌེན་ལ་བཏང་དགོས་རེད། སྤུ་གུ་ནམ་སང་ཀ་ཁ་ག་ང་སྦྱང་དགོས་རེད། སྤུ་གུ་འདི་སྦྱང་དགོས་རེད། འདི་སྦྱང་དགོས་རེད། སློབ་གྲྭ་ལ་འཛམ་བུ་གླིང་གི་འགྲོ་སྟངས་ནང་བཞིན་འགྲོ་དགོས་ཀྱི་རེད། གཞན་པ་རྗེས་མ་ལམ་འགྲོ་རྒྱུག་གི་མ་རེད། དེ་འདྲས་ལབ་ནས་ཕ་མའི་གི་ཀླད་པ་ལ་ཞེད་སྣང་ཅིག་བླུགས་ནས་བཞག་ཡོད་རེད། དེ་གཞུང་གི་ཐོག་ནས་ཕྱིན་ནས་རིམ་པ་རིམ་པ་ཕྱིན་ནས་ཁྱབ་བསྒྲགས་བཏང་སྟངས་ཐོག་ནས་མཱས་མི་ཌི་ཡ། ཊེ་ལི་བི་ཤན་ར། འདུག་སེ་འདུག་སེ་བྱས་ནས་ཨ་མའི་གི་སེམས་ཁམས་དེ་ལ་རྦད་ཁོ་རང་བཅུས་ནས་བཞག་ཡོད་རེད། I mean to control ར། ཨ་ནི་ཕ་མ་གིས་ཨོ་ད་སྤུ་གུ་དངོས་གནས་ཀིན་ཌར་གཱར་ཌེན་ལ་མ་འགྲོ་ན་ཨ་ནི་ངའི་སྤུ་གུ་དེ་རྗེས་མ་རྗེས་ལུས་ཐེབས་ས་རེད། འཛམ་གླིང་བྲེལ་བ་ཚ་བོ་འདི་སྒང་ལ་ནང་ལ་འཇོན་ས་མ་རེད། མ་འཇོན་གྱི་སྤུ་གུ་ཅིག་ཆགས་ཀྱི་རེད་བསམ་ནས་ཕ་མའི་གི་སེམས་ལ་འདི་གམ་གྱི་དོགས་འདྲི་ཆེན་པོ་ཅིག་ཡོད་པ་ཡིན་ནའི་སྤུ་གུ་བློས་བཏང་དགོས་རེད། ད་ཀིན་ཌར་གཱར་ཌེན་བཏང་ཡས་དེ་དགོང་དག་གནམ་གཤིས་གྲང་མོ་ཞེ་པོ་ཆགས་ནས་ཆམ་པ་རྒྱབ་རོགས་རྒྱབ་རོགས་བྱེད་དུས་ཡིན་ནའི་ད་ལྟ་བར་དུ་རྒྱབ་ཐུབ་མ་སོང་། ལགས་འོང་། བྱས་ཙང་ཕ་མ་སྡུག་ཅག་རེད་ཞུ་གི་མེད། ངེད་ཀྱི་འཛམ་བུ་གླིང་གི་ཁོར་ཡུག་དེ་དེ་འདྲ་རེད། ཁོར་ཡུག་དེ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་སྔོན་མ་གི་སྤུ་གུ་དེ་བསོད་བདེ་ཆེ་བ་ཡིན་པ་རེད་བ། འདི་ང་ཚོས་ཀྱི་ད་ང་འདྲ་བོ་ཅིག་ཡིན་པ་ཡིན་ན་ངེད་ཀྱི་དོ་སྣང་བྱེད་ཐུབ་འདུག་ཧ་གོ་འདུག་བསམ་ཤེས་འདུག་ལབ་ཡིན་པ། སྤུ་གུ་ལ་དེ་ནང་ལ་གང་མང་མང་གི་ཉར་ཐུབ་ཡས་དེ་གལ་ཆེན་པོ་རེད་དོ། དེ་ག་ལ་གཡོག་པོ་རྒྱག་ཡས་ཆེད་དུ་མ་རེད་ད། ཕ་མས་ཀྱི་སྤུ་གུ་ལ་དངོས་གནས་མི་ཚེ་ལ་ཕན་ཐོགས་ཡས་ཀྱི་སློབ་སྦྱོང་སྤྲད་ཡ། མི་ཚེ་ལ་ཕན་ཐོགས་ཡས་ཀྱི་བརྩེ་བ་སྤྲད་ཡ། ལམ་སྟོན་བྱེད་ཡ། དེའི་གི་ཆེད་དུ་རེད་བ། གསོ་སྐྱོང་བྱེད་པ་ལབ་ཡས་དེ་ལ་ང་ཞེ་དྲག་ཞེ་དྲག་ཐ་སྙད་དེ་ཞེ་དྲག་ཞེ་དྲག་དགའ་གི་མེད་རེད་བ། ག་རེ་གསོ་ཡས་ཡོད་རེད། ག་རེ་སྐྱོང་ཡས་ཡོད་རེད་ད། ཧ་ལམ་མ་ས་བ་ཕྱུགས་སྐྱོང་བ་ནང་བཞིན། ཁྱི་གཅིག་སྐྱོང་བ་ནང་བཞིན་ལ། ཁྱི་གཅིག་གསོས་པ་ནང་བཞིན། ང་ཚོ་མི་རེད་བ། སོ་སོའི་གི་སྤུ་གུ་ཡིན་ན་འཛམ་བུ་གླིང་ནང་ལ་སོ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 འི་གི་ཅིག་ད་སྐྱེ་བ་མང་པོའི་གི་ཐོག་ནས་ཐོབ་ཐང་ཅིག་ཐོག་ནས་སླེབས་འགྲོ་གི་ཡོད་རེད་བ། དེ་ལ་ག་རེ་གསོ་དགོས་ཡོད་རེད། ག་རེ་སྐྱོང་དགོས་ཡོད་རེད། དྲང་པོ་བཤད་ན་ཐ་སྙད་དེ་ལ་ཏོག་ཙམ་ཅིག་ཐ་སྙད་གཞན་པ་ཅིག་རག་ན་ཡག་པོ་ཅིག་བྱུང་ས་རེད་རེད་བ། ད་བོད་ཡིག་གི་མཁས་པ་མང་པོ་ཡོད་རེད། ཁོང་རྣམ་པ་གིས་ཉི་མ་ཅིག་ཐ་སྙད་ད་མཐུན་པ་ཅིག་བཟོ་གི་ཡོད་པའི་སྨོན་ལམ་ཅིག་ཡོད་ཞུ་ཡིན། དེ་ནས་སྔོན་མ་གི་སྤུ་གུ་དེ་ཚོ་ལ་འདི་གི་གྲས་ལ་ཡོད་མ་རེད། ཁྱོད་རང་ལོ་18ལ་སློབ་གྲྭ་ཐོན་ཚར་བ་དགོས་རེད་ཟེར་ར། ཨ་ནི་ལོ་འདི་གམ་ལ་ཆང་ས་བརྒྱབ་ཚར་བ་དགོས་རེད། འདི་གམ་ལ་སྤུ་གུ་སྐྱེས་ཚར་བ་དགོས་རེད་ལབ་ནི་འདི་གམ་གྱི་གྲས་ལ་དེ་ཡོད་མ་རེད། ཨ་ནི་ལོ་འདི་གམ་སླེབས་དུས་ཁྱེད་རང་ནང་ནས་ཐོན་དགོས་རེད། སོ་སོ་སོ་གསོ་ཐུབ་པ་དགོས་རེད་ལབ་ནི་འདི་གི་གྲས་ལ་དེ་ཡོད་མ་རེད་ར། སྤུ་གུ་ནང་ལ་བསྡད་ཀྱི་རེད། སྤུ་གུ་གིས་དེ་གམ་གྱི་ལས་ཀ་ཅིག་བྱེད་ཀྱི་རེད། ནང་ལ་ཁ་ལག་བཟོ་ཡ་ཡིན་ནའི་རེད། ཕ་མ་ལྟ་རྟོག་བྱེད་ཡ་ཡིན་ནའི་རེད། སྤུ་གུ་དེ་གི་སོ་སོའི་གི་བསོད་ནམས་རེད། སོ་སོ་ཕ་མ་ལ་ལྟ་ཡ་གི་འདོད་པ་ཡོད་པ། གོ་སྐབས་ཡོད་པ། དུས་ཚོད་བཟང་པོ་ཡིན་པ་དེ་སྤུ་གུ་གི་བསོད་ནམས་རེད་ར། ཕ་མའི་གི་བསོད་ནམས་དེ། ཕ་མ་རྒན་གོག་ཆགས་དུས་སྤུ་གུ་གིས་སོ་སོ་ལ་ལྟ་གི་ཡོད་པ་རེད་བ། སྔོན་མ་ཆུང་དུས་ནས་ཕ་ལ་ལྟ་རྟོག་བྱེད་པ་ནང་བཞིན་ད་ལྟ་ཚུར་ལྟ་རྟོག་བྱེད་པ། ད་འདི་ཕ་མ་གི་བསོད་བདེ་རེད། བྱས་ཙང་སྔོན་མ་གི་སྤུ་གུ་དེ་ཚོ་ཡས། རྗེས་མ་ཕ་མ་གྲོངས་དུས་ཙམ་པ་ལ་སྡུག་པོ་ཡོད་རེད། སེམས་ལ་བརྩེ་བ་ཡོད་རེད་བ། ཡིན་ན་ཡང་འགྱོད་པ་ལབ་ཡ་དེ་ཡོད་མ་རེད། ག་རེ་བྱས་ལབ་ན་ཕ་མ་དེ་མ་གྲོངས་བར་དུ་སྤུ་གུ་གིས་ཞབས་ཕྱི་ཡག་པོ་ཅིག་ཞུས་བསྡད་ཡོད་རེད། ཨ་ནི་མཉམ་དུ་བསྡད་ནས་ཕ་མ་རྒན་གསོ་ཁང་ལ་བཏང་དགོས་མེད་པ་འདུག་བྱས་ནས་དངོས་གནས་ཡག་པོ་བྱུང་། ད་there are always exceptions to the rules ར། དེ་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་ངེད་ཀྱིས་བཤད་པ་དེ་ཡང་ང་ཚོའི་གི་མི་འབོར་ནང་ལོགས་ནས་བརྒྱ་ཆ་100ནས་100དེ་འདྲས་རེད་ལབ་དགོས་མ་རེད། ད་ག་དུས་ཡིན་ནའི་ནང་མི་གཅིག་ནང་ལ་ཡིན་པ་ཡིན་ནའི་སྤོ་རོ་དཀར་པོ་ཅིག་ཡོད་རེད། བྱས་ཙང་སྤྱི་ཚོགས་གཅིག་ནང་ལ་ཡིན་པ་ཡིན་ན་སྤོ་རོ་དཀར་པོ་མང་པོ་ཅིག་ཡོད་སྲིད་པ་ཅིག་རེད་བ། ཡིན་ན་ཡང་སྤྱིར་བཏང་ནས་འགྲོ་སྟངས་ལ་ཅིག་ཡོད་རེད་བ། Generally ལ་ཅིག་ར། འོ་འདི་རེད་ཞུ་ཡ་ར། དེ་ནས་སྔོན་མ་གི་སྤུ་གུ་དེ་ཚོ་བསོད་བདེ་གཅིག་འདི་རེད། ཁོ་ཚོའི་གི་ཟས་ཟ་ཡ་དེ་ཚོ་ཟ་སྔ་ཟ་སྙི། དགོས་མཁོ་ཡོད་ཡ་གི་ཁ་ལག་གད་སྙིགས་དེ་ཚོ་མེད་པ་བྱས། ཁ་ལག་སྤུས་དག་པོ། དུས་ལ་དཔག་པའི་ཁ་ལག་ར། ས་གནས་ལ་དཔག་པའི་གི་ཁ་ལག་མཛེས་ཆས་མེད་པ་གི་ཁ་ལག་ལབ་ཤི་དོ། ངེད་ཀྱི་ཁ་ཐུག་ནས་དེ་ལབ་བསྡད་དེ་དངོས་གནས་ཀྱི་གལ་ཆེན་པོ་ཆགས་ཀྱི་ཡོད་རེད། One is seasonal། དུས་ལ་བབ་པའི་ཁ་ལག་ད་ལྟའི་གི་དུས་ཚོད་ལ་ཞོག་ཁོག་སྐྱེ་གི་འདུག་ན་ཞོག་ཁོག་ཟ་དགོས་ཀྱི་ཡོད་རེད། དུས་ལ་བབ་པའི་ཁ་ལག་དེ་རེད་བ། ཁ་ལག་དེ་ལ་བཅུད་ཆེ་ཤོས་ཡོད་རེད། ས་ཆ་གཞན་པ་ནས་དབོར་དགོས་ཡ་ཡོད་མ་རེད། རྙིང་པ་ཆགས་ཆགས་བར་དུ་ཟ་དགོས་ཡ་ཡོད་མ་རེད། ད་ལྟ་ས་ནས་མར་ཡར་བཏོན་པ་དང་ད་ལྟ་ལམ་སང་ཟ་ཡ་ཡོད་རྒྱུ་ཞིག་འདུག་ཨ། བཙོས་ནས་ཟ་ཡ་ཡོད་རྒྱུ། ཡང་མེད་ན་མ་བཙོས་ནས་ཟ་ཡ་ཡོད་རྒྱུ། དེ་ཚོ་གཟུགས་པོ་ལ་ཕན་ཐོགས་ཤོས་རེད་ར། དུས་ལ་བབ་པའི་ཁ་ལག་སྔོན་མ་གི་མི་དེ་ཚོ་ལ་ར། ས་གནས་ལ་དཔག་པའི་ཁ་ལག Regional། Regional ལབ་ཡ་དེ་ག་རེ་ལབ་དགོས་རེད། ས་ཆ་གཞན་པ་ནས་ཡར་མར་དབོར་དགོས་མེད་པ་བྱས། སོ་སོའི་ས་གནས་རང་ལ་སྐྱེ་དགོས་ཡ་ཅིག་དཔེར་ན་ཆ་བཞག་ན་ཀུ་ཤུ་ལབ་ཡ་དེ་རྒྱ་གར་གྱི་ནུབ་ཕྱོགས་ལ་སྐྱེ་དགོས་རེད། ཀུ་ཤུ་དེ་གི་ནུས་པ་ཆེ་ཤོས་དེ་ནུབ་ཕྱོགས་ཀྱི་མི་དེ་ཚོས་ཀྱི་ཤིང་ཏོག་ནས་མར་བརྐོས་ནས་འདུག་ཟ་བ་ཡིན་ན་ནུས་པ་ཆེ་ཤོས་ཡོད་རེད། ད་ཀུ་ཤུ་དེ་ནུབ་ཕྱོགས་ནས་མར་ལྷོ་ཕྱོགས་South India མར་སླེབས་ཤེས་རིང་ལ་ལམ་ཁ་ལ་ཀུ་ཤུ་དེ་གི་ནུས་པ་དེ་ཏོག་ཙམ་ཉམས་འགྲོ་གི་རེད། དེ་ནང་ལོགས་ལ་nutrition ལབ་ཡ་ཅིག་ཡོད་ར། སྟོབས་དེ་ཉམས་ཚར་རེད། དེ་ནས་དུས་ཚོད་ཀྱི་ཐོག་ནས་རྙིང་པ་ཅིག་ཆགས་ཚར། འདི་ག་ལ་མ་རུལ་ཡའི་ཆེད་དུ་chemical རྫས་ཅིག་བླུག་དགོས་ཀྱི་ཡོད་ར། འདིའི་ཐོག་ནས་ཅིག་ཁ་ལག་དེ་ལ་རིན་ཐང་དེ་ལྟ་མ་བཟོ་ནས་བརླག་པ་རེད་ད། ཡིན་ན་ཡང་སྔོན་མ་གི་མི་དེ་ཚོ་ས་གནས་ལ་དཔག་པའི་གི་ཁ་ལག་ལབ་ཡ་ཅིག་ར། སྐྱེ་རྒྱུ་དེ་ཚོ་ཤར་ཤར་ཟ་ཡ་ཡོད་པ། དེ་ནས་མཛེས་ཆས་མེད་པའི་ཁ་ལག་ལབ་ཡ་དེ་ཨིན་སྐད་ནང་ཞུས་པ་ན་organic ལབ་ཡ་ཞིག་འདུག་ཨ། རྫས་མ་བླུགས་ནས་ཁ་ལག་དེ་ཚོ་རང་བཞིན་གྱིས་སྐྱེ་ཡ་དེ། རང་བཞིན་གྱིས་སྐྱེ་ཡ་དེ་ག་རེ་ཡག་པོ་རེད། སོ་སོའི་གི་ཁ་ལག་སོ་སོ་ལ་དགོས་རྒྱུ་དེ་ཏག་ཏག་ཅིག་ར། སྐྱེ་བའི་གི་དུས་ཚོད་དེ་ལ་ཟླ་བ་གཅིག་གཉིས་ཡིན་ནའི་རེད། ཟླ་བ་6ཡིན་ནའི་རེད། ཧབ་ཏ་གཅིག་གཉིས་ཡིན་པ་ཡིན་ནའི་རེད། དེ་ལ་འབུ་དེ་ཚོ་གིས་མཉམ་དུ་ཟ་ཡ་ཡོད་རྒྱུ་ར། རྩིས་རྒྱག་དགོས་མ་རེད་བ། འབུ་དེ་ཚོས་ཀྱི་ཟ་ཡ། ད་འགྲོ་བ་རིགས་དྲུག་ལབ་ན་བསམ་བློ་ཡག་པོ་ཅིག་བཏང་ད་དེ་ལ་ཕན་སོང་ཨ། འགྲོ་བ་རིགས་དྲུག་དེ་ལ་ཕན་སོང་ཨ། ར། ཨོར་གེ་ནིག་ཟ་ཡ་དེ་དཔེ་གལ་ཆེན་པོ་ར། བྱས་ཙང་སྔོན་མ་གི་སྤུ་གུ་ལ་དེ་ཚོ་ཚང་མ་རག་ཡོད་རེད། དེ་ཡིན་དུས་ཙམ་པ་ལ་སྔོན་མ་གི་སྤུ་གུ་དེ་ཚོ་དངོས་གནས་གཟུགས་པོ་ཐང་པོ་བསྡད་དགོས་ཤི་ཏོ། སྨན་ཁང་ལ་འགྲོ་དགོས་མེད་བ། ར། དེང་སང་ནང་བཞིན་སྨན་ཁང་ཚ་རི་པ་རི་མེད་བ། སྔོན་མ་སྔོན་མ་སྤུ་གུ་ལ་ཁབ་རྒྱག་དགོས་མེད་བ། ཕྱིའི་གི་རྫས་དེ་ཚོ་གཟུགས་པོའི་ནང་ལ་བླུག་དགོས་མེད་བ། ད་བསོད་བདེ་ཆེན་པོ་རེད་དོ། བསམ་བློ་ཡག་པོ་བཏང་པ་ཡིན་ན། ཨ་ནི་དེ་ནས་སྔོན་མ་གི་སྤུ་གུ་དེ་ཚོ། ཐོག་གཅིག་མར་བཏབ་པ་དང་ཨ་རུ་ཨ་ར་ལབ་ནི། ཨ་ནི་མར་ཉལ་ཆས་ནང་ལ་རྦད་འཛུལ་ནས་བསྡད་དགོས་མེད་བ། མར་བཏབ་ན་ཡར་ལངས་གི་རེད། སེམས་ཁམས་ཀྱི་ཐོག་ནས་ཕ་མ་འཁྲིས་ལ་ཡོད་རེད་བ། དེ་ཟིན་ན་ཨོ་ཨ་མ་ཙང་ཤོག་འདུག་སུ་ཟིན་ན་ཨ་ཕ་ཙང་ཤོག་འདུག་སུ་སྐད་ཆ་དེ་བྱེད་ཤར་སྤུ་གུ་ཡར་ལངས་ནས་སྤུ་གུ་དེ་དྲན་པ་བརྗེད་ཚར་བ་རེད། སྔོན་མ་གི་སྤུ་གུ་དེ་ཚོ་ཨེ་འདྲ་ཡག་པོ་རེད། ཨ་ནི་འདི་དང་མཉམ་དུ་གལ་ཆེ་ཤོས་དེ་སྔོན་མ་གི་སྤུ་གུ་ལ་ཨ་ནི་སེམས་ལ། སི་པི་རི་ཅུ་ལི་ཛམ་ལབ་ཤི་ཏོ་བ་ཡང་ཆོས་ཕྱོགས་ཀྱི་ཐོག་ནས་དཔེ་ཤུགས་ཆེན་པོ་ཡོད་རེད། ད་ངེད་ཀྱི་ཆོས་ཕྱོགས་ལབ་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ནང་པ་ཕྱི་པ་ཨ་ནི་ག་རེ་ཟ་ཁྲིས་ཊན་ཇུ་ཌི་ཛམ་འདི་མ་འདྲ་མ་འདྲ་འདི་ལབ་ཀྱི་མེད་ར། ངེད་ཀྱི་ད་ལྟ་ཆོས་ཕྱོགས་ལབ་དུས་ཙམ་པ་ལ་ཡུ་ནི་ཝར་སལ་ལོ་ལབ་ཤི་ཏོ་བ། འཛམ་བུ་གླིང་རྒྱལ་ཡོངས་ལ་མི་རིགས་ཀྱི་ཐོག་ནས་དབྱེ་བ་མེད་པ་གི་ཐོག་ནས་སེམས་ལ་སི་པི་རི་ཅུ་ལི་ཛམ་ལབ་ཆོག་ར་ཀླད་པ་ལ། འདི་བྱས་པ་ཡིན་ན་འཛམ་བུ་གླིང་ལ་གནོད་ཀྱི་མ་རེད་ར། ཆུ་ལ་གནོད་ཀྱི་མ་རེད། རི་ལ་གནོད་ཀྱི་མ་རེད། རིགས་དང་ག་བ་ག་རེ་ཡིན་པ་ཡིན་ནའི་དེ་ཚོ་ལ་ཨ་ནི་རྦད་ཁོ་ར་སེམས་ལབ་དགོས་རེད། སོལ་ལབ་དགོས་རེད། རྦད་ཧ་ལས་པའི་གི་སྤུས་དག་པོ་དེ་འདྲ་ཡོད་རེད། བྱས་ཙང་ང་ཚོའི་གི་མིག་གིས་མ་མཐོང་ཡ་གི་ཨ་ནི་སྤུས་དག་པོ་མང་པོ་ཅིག་ཡོད་དུས་ང་ཚོ་ཁོར་ཡུག་ལ་བདག་པོ་རྒྱག་དགོས་རེད། ང་ཚོས་གི་སོ་སོ་ལ་དགོས་པ་ལས་ལྷག་པ་དེ་ཁོར་ཡུག་ནས་རྐུ་མ་བརྒྱབ་པ་ཡིན་ན། ཨ་ནི་སོ་སོ་ག་རེ་ལབ་དགོས་རེད་ད། ལས་རྒྱུ་འབྲས་ལབ་ཡ་དེ། དེ་ནང་པ་གི་ཆོས་ཐོག་ནས་གཅིག་པ་མ་རེད། The theory of karma ར། དེ་སི་པི་རི་ཅུ་ལི་ཛམ་ཐོག་ནས་ར། The law of nature. Every action has an equal and opposite reaction ལབ་ཤི་ཏོ། ག་རེ་བྱས་པ་ཡིན་ནའི་དེ་ལ་སོ་སོ་གྲུབ་འབྲས་ཅིག་ཐོན་གྱི་རེད་ལབ་ཤི་ཏོ། ར། འོ་འདི་རེད། Newton's law of action ར། དེ་ཡིན་དུས་ད་སྔོན་མ་གི་མི་དེ་ཚོ་དངོས་གནས་སྤྱིར་བཏང་ནས་ད་ང་ཚོ་ནང་པའི་ཆོས་ཐོག་ནས་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལབ་ཅིག་ཡོད་རེད་ར། ཡིན་ནའི་སྔོན་མ་གི་མི་དེ་ཚོ་ཨ་ནི་འཆི་བའི་གི་སྡུག་བསྔལ་དེ་ཞེ་དྲག་རང་ཡོད་མ་རེད་བསམ་གྱི་འདུག་ངེད་ཀྱིས་ག་རེ་བྱས་རེད་ཟེར་ན། བདེན་བཞི་རིང་ལ་སོ་སོའི་སྤུས་དག་པོ་བྱས་བསྡད་ཡོད་ར། འདི་ཡིན་དུས་ཙམ་པ་ལ་སོ་སོའི་ཤི་བའི་གི་དུས་ཚོད་དེ་ལས་ད་ང་ནི་ཤི་ནི་ཤི་དགོས་རེད། ངས་བདེན་བཞི་རིང་ངས་མི་སྤུས་དག་པོ་བྱས་ནས་བསྡད་ཡིན་བསམ་ནས་ད་དེ་དངོས་གནས་ཤི་དུས་ཡང་སྐྱིད་པ། ཤི་དུས་ཡང་ཞེད་སྣང་མེད་པ། ཨ་ནི་སོ་སོ་སྤུ་གུ་དེ་ཆེན་པོ་ཆགས་དུས་སོ་སོ་ལ་ཞེད་སྣང་མེད་བྱས་ན་སོ་སོའི་གི་རྒྱབ་ལ་ནང་མི་ལས་པ་དེ་ཚོ་ཡང་ཨ་ནི་སེམས་ཁམས་ལ་ཞེ་དྲག་གནོད་མ་ཐུབ་པ་བྱས་ནས་སྔོན་མ་གི་སྤུ་གུ་དེ་ཚོ་དངོས་གནས་ཀྱི་བསོད་བདེ་ཆེན་པོ་རེད་ཤག་བསམ་གྱི་འདུག་ར། ཨ་ནི་དེ་ནས་སྔོན་མ་སྔོན་མ་གི་མི་དེ་ཚོ་ལ་འདི་གི་སེམས་ཁྲལ་དེ་ཡོད་མ་རེད་བ། དེང་སང་གི་ཚིག་འདི་ག་རེ། ཕེ་ཤན་ལབ་ཅིག་ཡོད་ར། དུག་ལོག་ག་རེ་གྱོན་དགོས་རེད། འདི་གྱོན་དགོས་རེད། དེང་དུས་ཀྱི་དུག་ལོག་ལབ་ཤི་ཏོ། ཨ་ནི་བདུན་ཕྲག་བདུན་ཕྲག་ལ་ཅིག་ཕེ་ཤན་མ་འདྲ་མ་འདྲ་ལབ་ཤི་ཏོ། ཨིན་ལབ་ཀྱི་རེད་ཕེ་ཤན་ལབ་ན། འོ་འདི་གི་སེམས་ཁྲལ་དེ་ཡོད་མ་རེད་ར། ཨ་ནི་དེ་ནས་ལུས་ལ་དྲི་མ་ག་རེ་བྱུག་དགོས་རེད་ལབ་ཤི་ཏོ། པར་ཕིའུམ་འདི་ག་རེ་བྱུག་དགོས་རེད། འདི་གི་སེམས་ཁྲལ་ཡོད་མ་རེད། ཨ་ནི་བཟའ་ཚང་འཚོལ་ཡ་ལ་སེམས་ཁྲལ་ཡོད་མ་རེད། ད་ང་འདི་བྱེད་དགོས་རེད་འདི་བྱེད་དགོས་རེད་ལབ་ཡ་དེ་འདྲས་ཀྱི་སེམས་ཁྲལ་ཡོད་མ་རེད། ད་འཇར་མན་ནང་ལོགས་ལ་དངོས་གནས་ཐ་སྙད་གཅིག་ཧ་ལས་པའི་གལ་ཆེན་པོ་ཅིག་ཡོད་རེད། ད་Qual der Wahl ལབ་ག་རེ་ལབ་དགོས་རེད། The torture of choices ལབ་དགོས་རེད། ད་བོད་སྐད་ནང་ལ་ག་འདྲས་བཤད་དགོས་རེད་ཐ་སྙད་འདི། ད་ངེད་ཀྱིས་ཅིག་བཤད་ཅིག་ཐབས་ཤེས་བཏང་གི་ཡིན། ད་ཟ་ཁང་ཆེན་པོ་ཅིག་ནང་ལ་འགྲོ་བ་རེད་ར། ད་འདི་ནང་ལོགས་མེ་ནུ་ལབ་ཀྱི་རེད་བ། འདི་ནང་ལོགས་ལ་ཁ་ལག་མ་འདྲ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 ་ཡོད་རེད། ད་འདི་ནང་ལོགས་འདྲ་མིན་སྣ་ཚོགས་ཞེ་པོ་ཅིག་ཡོད་དུས། སོ་སོ་གྲོད་ཁོག་ལྟོགས་ཀྱི་རེད། ཡིན་ནའི་སོ་སོ་འདི་ཚོ་ནས་ཁ་ལག་གཉིས་གསུམ་ཅིག་མ་ཤི་གྲོད་ཁོག་ནང་འགྲོ་ཐུབ་ཀྱི་མ་རེད། ད་གདམ་དགོས་ཀྱི་རེད། ད་མི་ལབ་ཡ་འདི་མ་འདྲ་མ་འདྲ་ཡོད་དུས་གདམ་མ་ཤེས་ནས། ད་འདི་ཟ་དགོས་རེད། ཨོ་ད་ཡ་འདི་ཡ་ཞིམ་མདོག་ཁ་པོ་འདི་ཡ་ཞིམ་མདོག་ཁ་པོ་འདུག་ལབ་ནས། ཨ་ནི་སེམས་ལ་སེམས་ཁམས་སེམས་དེ་ན་གི་འདུག་བ། ཨོ་ང་དེ་ཚོ་ཚང་མ་ཟ་འདོད་འདུག་ཡིན་ན་ཡང་ང་ཟ་ཐུབ་མ་རེད་ལབ་ཡ་ཅིག་རང་ཡང་གྲོད་ཁོག་དེ་གམ་སེ་མ་ཞིག་ཡོད་མ་རེད། མིག་དེ་གམ་སེ་ཆེན་པོ་ཅིག་ཨ་ནི་ཁ་ལག་གི་དེ་ག་ལབ་པ་རེད། ཞེ་སའི་ལེའུ་18་འདྲ་བོ་འདི་ན་ཁྲག་གི་བཤད་དེ་ད་དེ་གམ་སེ་ཡོད་རེད། ད་བསྡམ་མ་ཐུབ་ནས་དེ་སྡུག་བསྔལ་རེད་བ། མི་ཚེ་ནང་ལོགས་ལ་བསྡམ་མ་ཐུབ་པའི་སྡུག་བསྔལ་ལབ་ཤི་ཏོ། The torture of choice. འཇར་མན་ནང་ལ་Qual der Wahl ཐ་སྙད་དེ་ཚོ་དངོས་གནས་བྱུང་ན་སེམས་ལ་ཉར་རོགས་གནང་ཞུ་ཡས་ར། བྱས་ཙང་སྔོན་མ་གི་མི་དེ་ཚོ་ལ་ཕྲུ་གུ་དེ་ཚོ་འཚར་ལོངས་བྱེད་དུས་འདི་གི་སེམས་ཁྲལ་དེ་ཡོད་མ་རེད། ཡོད་པ་དེ་ཡོད་པ་རེད། མེད་ན་མེད་པ་རེད། ཡོད་རྒྱུ་དེ་ཟ་གི་རེད། ར། ཡོད་རྒྱུ་དེ་གྱོན་གི་རེད། བསམ་བློ་ཞེ་དྲག་བཏང་དགོས་ཡ་ཡོད་མ་རེད། ར་སྔོན་མ་མི། དགུན་ཁ་སླེབས་དུས་ཙམ་པ་ལ་པགས་རྩག་གྱོན་དགོས་རེད། གྱོན་གི་རེད། པགས་རྩག་དེ་སྙིང་རྗེ་མོ་འདུག་སྙིང་རྗེ་མོ་མི་འདུག་ལྟ་ཡ་ཡོད་རེད། དུས་ཚོད་ཁོ་ར་ཡོད་མ་རེད། དེ་འདྲའི་ལྟ་ཡ་གི་སོ་སོ་མི་ཚེ་སྤུས་དག་དྲག་སོ་སོ་བེད་ཁོ་ར་བྲེལ་བ་ཚ་བོ་ར་སྔོན་མ་མི། དངོས་གནས་ཁོ་ར། བྱས་ཙང་བེད་རི་སྒང་ལ་འཁྱམ་ག་འགྲོ་ཡ། གཡག་སྒང་ལ་ཞོན་ནས་འགྲོ་ཡ། ད་འབྲོག་པ་དེ་ཚོ་ད་དངོས་གནས་ཁོ་ར་གཟི་བརྗིད་རེད་བ། ཨ་ནི་ཁོ་རང་ཚོ་མཉམ་དུ་འཛོམས་ནས་ཞབས་བྲོ་འཁྲབ་ཡ། སྔོན་མ་གི་མི་ད་ལྟ་ངེད་ཀྱི་ད་ལྟ་བོད་ཀྱི་ཐོག་ལ་བཤད་པ་ཡིན་ན་རེད། ར། ད་བོད་མ་ཡིན་པའི་གི་ཐོག་ལ་བཤད་པ་ཡིན་ནའི་འཛམ་བུ་གླིང་ས་གནས་མ་འདྲ་མ་འདྲ་ལ་སྔོན་མ་གི་དུས་ཚོད་ཡོད་ལ། ཕྲུ་གུ་དེ་ཚོ་དངོས་གནས་ཀྱི་སྐྱིད་པོ་ཕྱིན་བསྡད་ཡོད་རེད། བྱས་ཙང་བཟའ་ཚང་འཚོལ་ཡ་གི་ཐོག་ནས་སྐད་ཆ་དེ་སླེབས་པ་རེད། བཟའ་ཚང་འཚོལ་ཡ་ཡིན་པ་ཡིན་ནའི་སོ་སོའི་གི་སེམས་ལ་སུ་ལ་དགའ་གི་འདུག་དུས་གཅིག་སླེབས་དུས་ཙམ་པ་ལ་སོ་སོའི་སེམས་ལ་ཚོར་བ་སླེབས་ཡ་ཅིག་འགོ་བཙུགས་ར། བྱས་ཙང་མི་མང་པོ་འཛོམས་ས་དེ་ཚོ་ལ་དཔེར་ན་ཆ་བཞག་ན་ལོ་གསར་འདྲ་བོ་འདྲ། ཨ་ནི་དེ་ནས་དུས་ཆེན་གཞན་པ་འདྲ་བོ་འདྲ་ལ་འགྲོ། བུ་མོ་ན་གཞོན་དེ་ཚོ་དུས་ཚོད་ཟིན། བུ་དེ་ཚོས་དུས་ཚོད་ཟིན་དུས། དུས་ཚོད་ཟིན་དུས་ཟེར་བ་ཡིན་ན། ཨ་ནི་སོ་སོ་བཟའ་ཚང་འཚོལ་གྱི་དུས་ལ་བབ་འདུག་ན། ཨ་ནི་ཁོ་ཚོ་ཕར་འགྲོ་ནས། ཨ་ནི་ཕོ་གསར་མང་པོ་ཡོད་རྒྱུ་དེ་ཚོ་ནས། ཨོ། འདི་ཡག་པོ་འདུག་འདི་ཡག་པོ་འདུག་འདི་ཡག་པོ་འདུག་ལབ་ནས། Torture of choice, Qual der Wahl. གདམ་ཡས་ཀྱི་རྙོག་དྲ་ལབ་ཡས་དེ་ཡོད་མ་རེད་ར། གདམ་ཡས་ཀྱི་སྡུག་བསྔལ་ལབ་ད་ཐ་སྙད་དེ་ག་རེ་བཟོས་པ་རེད་དཀོན་མཆོག་འོ་འདི་གི་སྡུག་བསྔལ་དེ་ཡོད་མ་རེད། ག་རེ་བྱེད་ཟེར་ན་ར། ཁོ་ཚོས་ག་རེ་བྱེད་ཀྱི་རེད། ལྟ་གི་རེད། སེམས་པ་གཅིག་ལ་ཤོར་གྱི་རེད། ཐུག་གི་རེད། ཕ་མའི་གི་ཆོག་མཆན་ཡོད་པ་ཡིན་ནའི་རེད། མེད་པ་ཡིན་ནའི་རེད། ལུས་འབྲེལ་ཅིག་བྱུང་གི་རེད། ལུས་འབྲེལ་འདི་གི་རེད་བ། མི་ཚེ་གང་ཚ་pact ཆགས་དགོས་རེད། It's a pact for the life ར། དེའི་ལའི་སེན་སི་འདྲ་བོ་ཅིག་རེད་ད། འདི་རྗེས་ལ། ལུས་འབྲེལ་བྱེད་པ་ནང་བཞིན་འཛམ་བུ་གླིང་གི་འགྲོ་སྟངས་ནི་སྤུ་གུ་སྐྱེ་གི་རེད། སྤུ་གུ་ནི་བཀག་མ་རེད་བ། དཀོན་མཆོག་གིས་གནང་བ་ནང་བཞིན་མར་བཏོན་བཞག་གི་རེད་བ། ད་ག་འདྲས་ཡག་པོ་རེད་དཀོན་མཆོག་བསམ་བློ་ཡག་པོ་བཏང་བ་ཡིན་ན་སྔོན་མ་གི་དུས་ཚོད་འདི་ཧ་ལས་པའི་ཡག་པོ་རེད་ཤག་ངེད་ཀྱིས་འདུག་བསམ་གྱི་འདུག་ར། བྱས་ཙང་། དེང་སང་གི་མི་གིས་བཤད་བྱས་ན་དུས་ཚོད་ཡར་རྒྱས་འགྲོ་ཡོད་རེད། ཚན་རིག་པ་གི་ཐོག་ནས་ཡར་རྒྱས་འགྲོ་ཡོད་རེད། དེ་འདྲའི་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ཡར་རྒྱས་འགྲོ་ཡོད་རེད་ལབ་ན་སྔོན་མ་དེ་ཡག་པོ་མེད་པ་ཅིག་ལབ་དགོས་ར། དེ་ནོར་གྱི་རེད་ད། འགྱུར་བ་འགྲོ་ཡོད་རེད་ལབ་ན་འགྲིག་གི་འདུག་ཨ། འགྱུར་བ་འགྲོ་ཡོད་རེད། སྔོན་མ་དང་མ་འདྲ་བའི་དེང་སང་ལོགས་ཀར་འགྱུར་བ་འགྲོ་བ་དེ་ཡག་ག་ཡིན་པ་ཁྱབ་ཀྱི་མ་རེད་བ། ར། འགྱུར་བ་འགྲོ་བ་དེ་ཡིན་གཅིག་མིན་གཅིག་སྡུག་ག་ཡིན་པ་ཡང་ཁྱབ་ཀྱི་མ་རེད། ཡིན་ནའི་ཡར་རྒྱས་འགྲོ་རེད་ལབ་ན། ད་ད་ལྟའི་གི་དུས་ཚོད་ལ་དངོས་གནས་ཀྱི་ཚན་རིག་པ་ཐོག་ནས་ཡར་རྒྱས་ཡིན་པ་ཡིན་ན། ད་ལྟའི་དུས་ཚོད་ལ་སྔོན་མ་ལས་ལྷག་པ་གི་སྡུག་བསྔལ་མང་པོ་ག་རེ་བྱས་ནས་ཡོད་རེད། བྱས་ཙང་ཐ་སྙད་ཡར་རྒྱས་འགྲོ་རེད་ལབ་ཡ་དེ་འགྲིག་མི་འདུག་ར། འདིའི་ཐོག་ལ་སྐད་ཆ་བཤད་པ་ཡིན་ན་མང་པོ་ཞེ་པོ་ཅིག་བཤད་ཡོད་རེད། ཨ་ནི་དེ་ཡིན་ང་next time དེ་ལ་བཤད་ཀྱི་ཡིན། ད་ལྟའི་གི་བཤད་དེ་ངེད་ཀྱི་སྔོན་མ་གི་སྤུ་གུ་དེ་ཚོ་དངོས་གནས་བསོད་བདེ་ཆེན་པོ་རེད་ཤག་འདི་གི་ཐོག་ནས་བཤད་ཡིན། ཨ་ནི་ད་ལྟའི་གི་རྗེས་དེ་ལ་དེང་སང་གི་སྤུ་གུ་དེ་ཚོ་བསོད་བདེ་ཆེན་པོ་རེད་ཤག་ལབ་ནི་ཅིག་བཤད་ཡིན། ལགས་སོ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། Free Tibet། ཆོས་ཀྱི་སྤྱི་འཐུས་རྒྱལ་ལོ།